རྫོགས་པའི་སངས་རྒྱས་འཇིག་རྟེན་གསུམ་གྱི་མགོན་པོ་དེ་ཉིད་དགུང་ལོ་41་པར། གདན་ས་འབྲི་སྟེ་འོག་མིན་བྱང་ཆུབ་གླིང་དུ་བཞུགས་སྐབས་ལྟར་སྣང་དུ་ཚོགས་པ་མང་བས་སུན་པའི་ཚུལ་ལ། དོན་དུ་སྒྲུབ་གནས་ཁྱད་པར་ཅན་སྒོ་འབྱེད་པའི་ཕྱིར་གསང་སྟབས་ཀྱིས་ཚ་འུག་ཏུ་ཕེབས། དེར་ཚོགས་ཁང་ཆེན་མོ་ཏིང་འཛིན་ཕུག་ཏུ་སངས་རྒྱས་བསྟན་པའི་རྒྱུན་ལ་དགོངས་ཏེ། ཏིང་ངེ་འཛིན་ལ་ཐུགས་མཉམ་པར་བཞག་པ་ན། ཏི་སེ། ལ་ཕྱི། ཙཱ་རི། སོགས་ཀྱི་གནས་བདག་ཞིང་སྐྱོང་གཞི་བདག་ཆར་སྤྲིན་གཏད་པ་བཞིན་འདུས་པར་དེ་དག་ལ་ཆོས་བསྟན་ནས་སོ་སོའི་གནས་སུ་རྫུ་འཕྲུལ་གྱིས་ཕེབས་ནས་དམ་ལ་བཞག་དེ་དག་གིས་གནས་ཕུལ་ཏེ་བཞུགས་པར་གསོལ་བར་མ་གནང་བར་རལ་པ་གཏོང་བར་ཞལ་གྱིས་བཞེས་སོ། དེའི་ཚེ་མཐིལ་གྱི་དགེ་འདུན་པས་ཀུན་ཏུ་བཙལ་བའི་ཚ་འུག་གི་རི་ཁྲོད་དུ་བཞུགས་པ་དང་མཇལ་ནས། སླར་གདན་དྲངས་པར་རྗེ་སྐྱོབ་པའི་ཞལ་ནས། བརྒྱུད་པའི་གདུང་འཚོབ་རྒྱལ་བ་རྣམས་ཀྱི་སྲས། ཐུབ་པའི་བསྟན་ལ་བསླབ་གསུམ་རྒྱན་གྱིས་མཛེས། མི་ཡི་སེང་གེ་རྣལ་འབྱོར་དབང་ཕྱུག་ཀུན། ང་ལ་སྤྲོས་པ་ཆོད་ལ་རི་ལ་སོང་གསུངས་པས་འགྲོ་བར་ཞུས་ཏེ་མི་རེར་རྡོ་རེར་བསྐྱལ་ནས་བཞེངས་པའི་ཆོས་ཁྲི་ཆེན་མོ་ད་ལྟ་ཡང་མཇལ་རྒྱུ་ཡོད། སྐབས་དེར་སྐྱོབ་པ་འཇིག་རྟེན་མགོན་པོ་རྡོ་རྗེ་བློ་དཀར་སྒྲུབ་ཕུག་ཏུ་ཉིད་ཀྱི་སྐུ་རྗེས་དང་ཕྱག་རྗེས་ཞབས་རྗེས་ཕྱག་འཁར་གྱི་རྗེས་སོགས་ངོ་མཚར་མཐའ་ཡས་པ་རྗེས་འཇུག་རྣམས་ཀྱི་ཆེད་དུ་བཞག་པས་རྫུ་འཕྲུལ་ཕུག་ཏུ་གྲགས། དེ་རྗེས་གདན་སར་ཕེབས་ཏེ་གནས་གསུམ་དུ་རལ་པ་ཐེངས་གསུམ་བཏང་བས་གནས་གསུམ་གྱི་བདག་པོ་རྒྱལ་བ་འབྲི་གུང་པ་ཞེས་པའི་མཚན་སྙན་ཡོངས་སུ་གྲགས། དེ་ལྟར་འཇིག་རྟེན་མགོན་པོ་བྱིན་གྱིས་བརླབས་པའི་གནས་མཆོག་ཤིན་ཏུ་མང་བ་ནས་ཐུགས་ཀྱི་གནས་འབྲི་གུང་ཚ་འུག་དཔལ་གྱི་རི་ཁྲོད་རྣལ་འབྱོར་འདུས་པའི་གནས་འདིར་རྫོགས་པའི་སངས་རྒྱས་འཇིག་རྟེན་མགོན་པོ་ནས་ད་བར་གྲུབ་པའི་དབང་པོ་བྱིན་རླབས་རྒྱུན་ཆད་མེད་པར་བྱུང་བ་བཞིན་དུས་རབས་21་པའི་ནང་བྱུང་བའི་གྲུབ་དབང་དགེ་སློང་དམ་པ་ཁོང་ནས། འབྲི་གུང་སྨན་པ་མཐིལ་བ་གྲོང་ཚོ་ལྷས་སྡེ་ཚང་གི་ཡབ་དཀོན་མཆོག་ནོར་བུ་དང་ཡུམ་དཀོན་མཆོག་བཟང་མོ་གཉིས་ལས་སྲས་གསུམ་གྱི་དང་པོར་སྤྱི་ལོ་1937་ལོར་མཚན་དཔེ་བཞེས། ཕྱི་ལོ་1944་ལོར་དགུང་ལོ་8་ལ་སོན་སྐབས་འབྲི་གུང་བཀའ་བརྒྱུད་ཀྱི་གདན་ས་ཆེན་མོ་འོག་མིན་བྱང་ཆུབ་གླིང་གི་རྟེན་གཙོ་སྐྱོབ་པ་འཇིག་རྟེན་མགོན་པོ་དྲུང་དུ་གཙུག་ཕུད་ཕུལ། མཚན་དཀོན་མཆོག་བསམ་འཕེལ་ཞེས་བཏགས། ལྕང་ཆེན་དཀོན་མཆོག་བསྟན་འཛིན་ནམ་མཁའ་རྒྱལ་མཚན་གྱི་དགེ་རྒན་ཁོང་གི་ཞང་པོ་ཀླུ་སྒྲུབ་ཀྱི་འཚོ་སྐྱོང་འོག་དགོན་པའི་བཅའ་ཁྲིམས་བཅས་ལ་མིང་འདྲེས་ལྟར་མཛད་ཐོག་ཆོ་ག་ཁག་དང་ཆོས་སྤྱོད་སོགས་མཐར་ཕྱིན་པར་སྦྱངས། རྒྱ་གླིང་དགེ་རྒན་དང་སུ་ན་བཅས་ལ་བྱང་ཆ་ཆེ། བར་སྐབས་སུ་འབྲི་ལུགས་གསོ་རིག་སློབ་གྲྭར་ཞུགས་ནས་སྦྱངས་པ་མི་དམན་པར་གྱུར། རིག་གསར་སྐབས་སུ་རང་ཁྱིམ་དུ་ཕྱིར་ལོག་ནས་གྲོང་ཚོའི་སློབ་ཆུང་དགེ་རྒན་གནང་། དམ་པ་དེ་ཉིད་ནི་འཇིག་རྟེན་འཚོ་ཐབས་ཐད་ལ་ཧ་ཅང་གི་འཇོན་ཐང་ཆེ་བས་མིང་ལའང་འབྲོག་པའི་ཚོང་དཔོན་མགོ་ཁྲིད་ཞེས་ཟེར་སྲོལ་ཆགས། མང་ཚོགས་ཀྱི་སྤྱི་རྫས་ལ་བདག་སྐྱོང་བྱས་ཤིང་དཀའ་ངལ་ལས་སྐྱོབ་པར་མཛད་པ་ནི་བྱང་ཆུབ་སེམས་དཔའི་སྤྱོད་པ་ཤུགས་ལ་མངོན། དེ་རྗེས་ཕ་ཁྱིམ་ལྷས་སྡེའི་ནང་ནས་ཁོང་དང་ཚ་བོ་གཉིས་ལོགས་སུ་འཚོ་སྡོད་གནང་ཞིང་1978་ལོ་སྟེ། ཁོང་དགུང་གྲངས་49་སྐབས་སྲིད་ཇུས་ལྷུག་གཏོང་དང་འབྲེལ་རྗེ་སྐྱོབ་པའི་ཐུགས་ཀྱི་དབེན་གནས་ཚ་འུག་སུ་ཚ་བོ་དང་ཁ་གྱེས་ནས་རི་ཁྲོད་ལ་བཞུགས། གདན་སའི་ཁྲི་དཔོན་ཁྲི་ཐོག་35་པ་དཔའ་ཆུང་རྡོ་རྗེ་འཆང་འབྲི་གུང་གདན་ས་མཐིལ་ལ་ཞབས་སོར་འཁོད་གྲུབ་པའི་ཕྱི་ལོར་ཐེངས་དང་པོ་དགེ་སློང་སྒྲུབ་པའི་དབུས་སུ་བསྙེན་རྫོགས་སྟབས་གཅིག་ཏུ་བཞེས། མཚན་དཀོན་མཆོག་རྗེས་དྲན་ཞེས་གསོལ། དཔའ་ཆུང་རྡོ་རྗེ་འཆང་དཀོན་མཆོག་འཕྲིན་ལས་རིན་པོ་ཆེའི་གདམས་པར་གསན་བསམ་མཛད། དེ་བཞིན་ཁྲི་དཔོན་ཁྲི་ཐོག་36་པ་གྲུབ་དབང་དཀོན་མཆོག་བསྟན་འཛིན་ཉི་མ་རིགས་བདག་ཏུ་བསྟེན་ནས་སྔ་ཕྱི་གཉིས་སུ་ཕ་ཆོས་ཕྱག་ཆེན་ལྔ་ལྡན་ཉམས་ལེན་མཐིལ་ཕྱིན་པར་གནང་། དེར་སྐུ་མཚམས་བར་མེད་དུ་སྐུ་རྐྱང་བཞུགས་གནང་བ་དང་ཕྱིས་སུ་བསམ་གཏན་ནས་ཞབས་ཕྱི་ཞུ་རྒྱུའི་བསོད་ནམས་བྱུང་ཞིང་དགེ་སློང་ཁོང་རྒྱུན་དུ་རིལ་བུ། ན་བུན་གྱི་གོས། གྱོང་ལྟོ་གོས་གཏམ་གསུམ་ལ་བཏང་ནས་སྒྲུབ་ལ་གཞོལ་བར་མཛད་པ་ལས་འཇིག་རྟེན་པའི་ངོ་སྲུང་གྲོང་ཆོག་ཀྱང་དང་དུ་མི་ལེན། ཁམས་ནས་འབྲི་གུང་བཀའ་བརྒྱུད་ཀྱི་མཚམས་པ་གཉིས་ཆེད་དུ་རིན་པོ་ཆེ་མཇལ་དུ་སླེབས་ནས་སེམས་ངོ་ཁྲིད་རོགས་ཞུ་བར་རིན་པོ་ཆེས་ཁོང་རྣམ་གཉིས་ལ་དྲི་བ་འདྲི་བ། ནད་པ་ཧ་ཟི་ཁུ་ཁུ། ལའོ། ནད་པ་ཧ་ཟི་ཁུ་ལོ། བསྙེན་པ་ཧ་ཟི་གྲོངས་ཡོད། ཨོ་ལགས་སོ་ལགས་སོ། བསྙེན་པ་མང་པོ་མང་པོ་གྲོངས་མྱོང་ལ། མང་པོ། ལྔ་སྡེ་ཁྱུག་ཏུ་བས། ལྔ་སྡེ་ཚོགས་ཆེན་ལྔ་སྡེ་འདོན་མྱོང་། ཡ། ཆོས་དྲུག་ཚོགས་གཉིས་འདོན་མྱོང་། ཡ། ལོ་སོ་སོ་ལོ། ཆོས་དྲུག་ཚོགས་གཉིས། ཆོས་དྲུག་ཚོགས་གཉིས་ལྔ་སྡེ་ཚོགས་གཅིག་འདོན་མྱོང་ལ། ལོ་བདུན་བརྒྱད་འདོན་མྱོང་ལ། ད་ལྟ་ཚེ་ངོ་ཁྲིད་དགོས་ཡོད་མ་ཐག་རེད་དེ་རེད། ལགས་སོ། གཤིན་རྗེ་བདག་སོང་། ཚ་ཡ་ཟིན་འདོན་མྱོང་སང་ཞོ་འདོན་མྱོང་ལ། ད་རེད། དེ་ཡག་པོ་རེད། དེ་ནས་ང་ཚོ་བདེ་ད་མཆོག་ཆུ་དང་རང་རྒྱུད་འདྲེས་ན་སྲིད། ཆུ་དང་རང་རྒྱུད་འདྲེས་དགོས་རེད་མི་རྒྱུ། ཆུ་དང་རང་རྒྱུད་མ་འདྲེས་ན་ནི་རྒྱུ་ཆ་སྲིན་པོའི་ལྕེ་ལ་ཕན་སོང་ཞེས་རེད་གོ། ལགས་སོ་ལགས་སོ་ལགས་སོ། ཆུ་དང་རང་རྒྱུད་འདྲེས་པ་སྲིད། ལགས་སོ་ལགས་སོ་ལགས་སོ་ལགས་སོ། ཆུ་དང་རང་རྒྱུད་འདྲེས་པ་སྲིད། ལྕེ་ལ་དེ་རེད་གཉིས་ལས། དཔེ་ལ་ང་ཡང་ཅི་ཡང་གནང་རྒྱུ་མེད། ངག་གི་ལམ་དང་ཡིད་ཀྱི་སྤྱོད་ཡུལ་མེད་ས་རྡོ་རྗེ་དེ་རེད། ལགས་སོ་ལགས་སོ་ལགས་སོ། དཔེ་ལ་ང་ཡང་ཅི་ཡང་གནང་རྒྱུ་མེད། ངག་གི་ལམ་དང་ཡིད་ཀྱི་སྤྱོད་ཡུལ་མེད། ལགས་སོ་ལགས་སོ། ད་སྲིང་མོར་ཟེར་ཏེ་སྟབས་སྟབས་ཅིག་ཏུ་འདུག་མ་ས། ལགས་སོ་ལགས་སོ། རེད་རེད་རེད་རེད། ལགས་སོ་རེད། ཡིན་ལགས། ཨ་ཕ་ལོ། ལགས་སོ་ལགས་སོ་ལགས་སོ། བཀའ་བརྒྱུད་བླ་མའི་རྣམ་ཐར་ལ་སློབ་པར་མཛད་ཅིང་དམ་པའི་རང་རྟགས་བསྟན་ཡོད། སྤྱི་ལོ་2019་ལོའི་བོད་ཟླ་དང་པོ་ཕྱི་མའི་ཟླ་མཇུག་ཏུ་དགེ་སློང་ཁོང་དགུང་ལོ་83་ལ་ཕེབས་པ་ཚེ་དང་སྒྲུབ་པ་མཉམ་པ་ཚ་འུག་དཔལ་གྱི་རི་ཁྲོད་དུ་གཟུགས་སྐུ་ཆོས་ཀྱི་དབྱིངས་སུ་བསྡུ་བར་མཛད། སྐབས་དེར་བཀྲ་ཤིས་པའི་རྟགས་སྣ་ཚོགས་བྱུང་ཞིང་། ལྷག་པར་དུ་སྐུ་གདུང་ཞུགས་འབུལ་སྐབས་ནམ་མཁའ་ནས་ཁ་བའི་འདབ་མ་འཁོར་ལོའི་རིས་དང་འདབ་དྲུག་དང་འདབ་ལྔ་སོགས་མེ་ཏོག་གི་གངས་བབས་པ་ངོ་མཚར་ཆེ་བ་ང་ཚོའི་མིག་མདུན་དུ་དངོས་སུ་མཇལ་རྒྱུ་བྱུང་བ་ནི་ཅི་འདྲའི་བསོད་ནམས་ཤིག་མ་རེད་དམ། དེ་སྔོན་གོ་བ་དང་ཐོས་པ་ལས་དངོས་སུ་མཇལ་རྒྱུ་ནི་ཉིན་མོ་སྐར་མ་དང་འདྲ་ན་ཡང་། ད་ལྟ་དེར་ཡོད་ཀུན་གྱི་མཇལ་ཡུལ་དུ་གྱུར་པ་ནི་ཅི་འདྲའི་ངོ་མཚར་ཞིག་མ་རེད་དམ། དེ་ལས་ཀྱང་ངོ་མཚར་ཆེ་བ་ནི་འཚོ་བ་ཅི་འདྲའི་འདོད་ཆུང་ཆོག་ཤེས། ཚེ་གཅིག་བཀའ་བརྒྱུད་གོང་མའི་རྗེས་ཤུལ་འཛིན་པའི་རིལ་བུ་མཛད་དེ་རྫོགས་པའི་སངས་རྒྱས་འཇིག་རྟེན་མགོན་པོ་དགོངས་པ་བཞིན་སྐུ་ཚེ་དོན་ལྡན་གྱི་ངང་ནས་བཞུགས་པ་ནི་ཅི་འདྲའི་ངོ་མཚར་མི་ཆེའམ། འབྲི་གུང་མཁན་པོ་ངེས་དོན་གྲགས་པས་བསྟོད་པ། བཀའ་བརྒྱུད་སྒྲུབ་ལྡན་གྲུབ་མཐའི་བླ་ན་མཐོ། བཀའ་བརྒྱུད་གྲུབ་ཐོབ་རྒྱ་མཚོ་རི་ལུང་བརྡོལ། བཀའ་བརྒྱུད་གྲུབ་རྟགས་མེ་ཏོག་ངོ་མཚར་བཏབ། བཀའ་བརྒྱུད་བྱིན་རླབས་ཚན་ཁ་ངོམ་སྟེ་ཚར། འབྲི་གུང་སྤྲོ་ཚེས་བསྟོད་པ། རིན་ཆེན་དཔལ་གྱི་སྒྲུབ་པའི་ལྟེ་གནས་ཆེ། ཚ་འུག་དཔལ་གྱི་རི་བོར་སྒྲུབ་ལ་ཞུ། དམ་པའི་རྗེས་ཞུགས་དམ་པའི་སར་གཤེགས་པའི། རཏྣའི་ཐུགས་སྲས་དཀོན་མཆོག་རྗེས་དྲན་རྨད། དུས་རབས་21་འདི་ནང་གྲུབ་པའི་རྟེན། ཡང་དག་འཛིན་པའི་དཔེ་སྟོན་སེམས་དཔའ་ཆེ། སྐུ་ཚེ་དོན་ལྡན་ངང་ནས་བཞུགས་པའི་ཚེ། མཁའ་ལས་མེ་ཏོག་ཆར་འབབ་ངོ་མཚར་ཆེ།